ད་ཆོས་ཅིག་བཤད་པ་དང་ད་ཉན་པ་གང་གི་སྐབས་ལ་ཡིན་ན་ཡང་ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་ཉན་བཤད་བྱེད་དགོས་པ་རེད། ད་དེ་ལ་ཡང་ཨ་ནི་ལམ་ལོག་པ་ལས་ཁྱད་པར་དུ་འབྱེད་བྱེད་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་འབྱེད་བྱེད་སེམས་བསྐྱེད་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་ཟིན་པ་བྱས་བྱས་ཨ་ནི་འཆད་པ་པོ་ཡིན་ནའི་དེ་ལྟ་བུའི་ཀུན་སློང་རྣམ་པར་དག་པས་ཟིན་པའི་ཐོག་ནས་ཨ་ནི་འཆད་དགོས་པ་རེད། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་དེ་ལྟ་བུའི་ཨ་ནི་ཀུན་སློང་ཡག་པོ་ཞིག་གསལ་བཏབ་པའི་ཐོག་ནས་ད་ཉན་དགོས་པ་རེད། ད་ནམ་རྒྱུན་ང་ཚོ་ཕྱག་ལེན་ལ་ཡ་ཨ་ནི་སངས་རྒྱས་ཆོས་གསུམ་མ་ཚར་གསུམ་ང་ཚོ་མཉམ་དུ་ལ་འདོན་བྱས་ཨ་ནི་ཀུན་སློང་བཅོས་ཡ་གསུངས་པ་རེད། ད་སངས་རྒྱས་ཆོས་གསུམ་མ་དོན་དག་བསམ་བློ་མ་བཏང་བྱས་བྱས་ཚིག་མ་ཚར་གསུམ་བཏོན་པས་ཨ་ནི་ངོ་མཚར་བྱེད་ཡ་གང་ཡོད་མ་རེད། ཚིག་སྐམ་པོ་མ་འདོན་ཡ་ཅིག་ཕལ་ཆེར་ཅིག་ཨའུ་ནེ་ཙོའི་བཟོ་འདྲ་མེ་ནེ་བཟོ་འདྲ་ཅིག་ལབ་པ་ཡིན་ན་ཁོ་ལབ་ཐུབ་ཀྱི་རེད། ཞེ་དྲག་ཕན་ཡོན་ཁག་པོ་རེད་པ་ད། གཟུངས་སྔགས་པའི་བཀླགས་པ་ཙམ་གྱིས་འགྲུབ་ཟེར་དེ་འདྲ་ཕན་ཡོན་གསུངས་ཡོད་རེད་དེ། དེ་ཁོ་རང་ཡང་མི་དགོས་པ་རང་དགོས་པ་བྱས་བྱས་ད་འདུག་སེ་གསུངས་བཞག་པ་ཞིག་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་ཁས་བླངས་ཐུབ་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་ནང་འགལ་ཡོད་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུང་ཡག་གིས་མཚོན་པའི་ཨ་ནི་ཆོས་ཕུང་84000་གསུང་ཡག་དེ་ཨ་ནི་ཅིག་གཟུངས་སྔགས་བཟླས་པ་ཙམ་གྱིས་གྲོལ་གྱི་ཡོད་ན་དེ་འདྲ་གི་བཅོམ་ལྡན་འདས་ཀྱིས་ཨ་ནི་གསུང་རྒྱ་ཆེན་པོ་དེ་འདྲ་ཅིག་གསུང་དགོས་ཀྱི་མི་འདུག་བ། ཨ་ནི་ཀླུ་སྒྲུབ་སོགས་པ་དེ་ཡིས་དེ་གི་གཟུངས་སྔགས་ཅིག་གྲངས་ཅིག་ཐུགས་ཞུ་ཞུ་ན་འགྲིག་ཚོད་རེད་དེ། དེ་མ་འགྲིག་པ་བྱས་བྱས་ཨ་ནི་སོ་སོ་ཡིན་ནའི་ཉམས་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་གནང་། ཨ་ནི་ཕྱི་རབས་ཀྱི་གདུལ་བྱ་ལ་ཡིན་ནའི་ཨ་ནི་ད་ལེགས་བཤད་དེ་ཡིས་དེ་མཛད་བྱས། ད་ང་རང་ཚོའི་བཀའ་འགྱུར་པོ་ཏི་100་ཙམ་ཅིག་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ད་ཡོད་བསྡད་པ་ད་དེ་རེད། ད་གང་ལྟར་ཨ་ནི་དེའི་ནང་ལ་ད་འདུག་བལྟས་པ་ཡིན་ན་ཨ་ནི་ཐོག་མར་གཞི་ཡི་གནས་ཚུལ་ནས་གསུངས་པ་ཅིག་གི་འགྲེལ་བཤད་མང་པོ་ཞེ་པོ་ཅིག་ཡོད་དགོས་ཡ་ཁོ། གང་ལྟར་ང་ཚོ་སེམས་དེ་འདུལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་འདུལ་ཐབས་ལ་ཡ་སྔོན་ལ་གདུལ་བྱའི་སེམས་དེ་ག་འདྲ་ཅིག་ཡིན་མིན། དེའི་ནི་འགྲོ་སྟངས་རུ་ག་འདྲ་ག་འདྲ་ཡིན་མིན་དེ་ཡིན་དེ་ད་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་གཞིའི་གནས་ཚུལ་མང་པོ་ཞེ་པོ་ཅིག་གསུང་དགོས་པ་དེ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་འདི་ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་ནང་བཞིན་བཅོམ་ལྡན་འདས་ཀྱིས་ད་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་པ་དེ་ཡིན་དེ་མར་གསུངས་ནས་ཡོད་བསྡད་པ་འདི་ང་རང་ཚོ་ཤེས་པ་བྱས། ད་དེའི་ཐོག་ནས་ཨ་ནི་ང་རང་ཚོ་ལ་རང་ཆས་སུ་ཡོད་བསྡད་མཁན་གྱི་ཤེས་པ་འདིའི་སྟེང་ནས་ཨ་ནི་རྣམ་དཔྱོད་ཀྱི་ནུས་པ་དེ་བཏོན་བྱས་དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་ཕྱིན་ཅི་ལོག་གི་བློ་དང་ཕྱིན་ཅི་ལོག་གི་བློ་དེས་བསྐྱེད་པའི་ཨ་ནི་ཉེས་སྤྱོད་དང་སྡུག་བསྔལ་དེ་ཡིན་དེ་སེལ་ཐབས་ཅིག་ད་འདུག་སེ་འགྲོ་རྒྱུ་རེད་མ་གཏོགས་གཟུངས་སྔགས་ཅིག་བགྲངས་ནས་ཕན་ཐོགས་ཡ་ཁག་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་ཆོས་ཚོགས་མ་ཨ་ནི་མ་དོན་དག་གི་བསམ་བློ་མ་འཁོར་བྱས་ཨ་ནི་ཁོ་ར་ཚིག་ཙམ་ཞིག་མར་བཏོན་ནས་ཨ་ནི་སངས་རྒྱས་ཆོས་ཚོགས་མ་འབུམ་གཅིག་བསགས་པ་ཡིན་ནའི་ཁག་པོ་ཞེ་དྲག་རེད། དེ་མིན་ཕྲན་བུ་ཕྲན་བུ་ཕན་ཡོན་ཡོང་གི་རེད་མ་གཏོགས་གཞན་ཁག་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་སངས་རྒྱས་ཆོས་ཚོགས་མའི་དོན་དག་ད་ནམ་རྒྱུན་ད་ངས་འདི་བཤད་བསྡད་ཡ་དེ་རེད། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་བྱས། ད་སྐྱབས་འགྲོ་དེ་སྤྱིར་ཡིན་ནི་སངས་རྒྱས་པའི་ཆོས་ལུགས་ཀྱིས་མཚོན་པའི་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་གི་སྐྱབས་གནས་མཐར་ཐུག་རེ་རེ་བཤད་ཡ་ཡོད་རེད། སྐྱབས་གནས་མཐར་ཐུག་དེ་ལ་ཨ་ནི་བློས་ལིང་གིས་བྱས་ནས་སྐྱབས་སུ་འགྲོ་ཡ་ཅིག་ཡོད་ཡོད་རེད། བྱས་ཙང་ཨ་ནི་རང་གི་སྐྱབས་གནས་དེ་ལ་བློས་ལིང་གིས་ཀྱི་སྐྱབས་འགྲོ་ཤུགས་ཆེན་པོ་འབྱུང་ཡག་དོན་དག་ལ་ཡ་རང་གི་སྐྱབས་གནས་ཀྱི་སྐྱབས་ཡུལ་དེ་ཐམས་ཅད་བྱེད་པ་པོ་རེད། འཇིག་རྟེན་བཀོད་པ་པོ་རེད་ཟེར་ནས་ད་འདུག་སེ་གསུངས་ཡོང་ཡ་དེ་གིས་དཀོན་མཆོག་ལ་ཡ་ཡིད་ཆེས་ཤུགས་ཆེ་ཡོང་ཡ། དཀོན་མཆོག་ལ་དད་པ་རྩེ་གཅིག་པ་ཡོང་ཡ་དོན་དག་ལ་གསུངས་པ་དེ་གསལ་པོ་ཞིག་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་སྐྱབས་སུ་འགྲོ་སྐྱབས་འགྲོ་ཟེར་ཡ་དེ་ཆོས་ལུགས་ཚང་མའི་ནང་ལ་ཡོད་བསྡད་པ་ཞིག་རེད། ད་དེ་ནས་སངས་རྒྱས་པའི་ད་སྐྱབས་སུ་འགྲོ་སའི་ཡུལ་དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་བྱས་ནས། ད་ཐར་པ། སྤྱིར་ཐར་པ་དེ་མུ་སྟེགས་པའི་གཞུང་ནང་ལ་ཐར་པ་འདོད་མཁན་ཡོད་རེད། དཔེར་ན་གཅེར་བུ་པའི་ཐར་པ་ཟེར་ལབ་ན། ཨེ་ནི། ནམ་མཁའི་ད་སྟེང་སྟེང་ལ་ཡ། ད་མ་གཞི་སྟེང་འོག་ཟེར་དེ་ལྟོས་ས་སྟོན་ཕྱོགས་རེད་མ་གཏོགས་ཁག་པོ་ཞིག་རེད་བཤད་ཡ། ས་དེ་འདྲ་ཡིན་དུས། ཨོ་དེ་འདྲ་ལ་ཡ་ཨེ་ནི་གདུགས་དཀར་པོ་ཁ་གྱེན་དུ་བསླང་བ་ལྟ་བུའི་ཨེ་ནི། གནས་དེ་འདྲ་ཅིག་ལ་ཡ་ད་ཐར་པ་ངོས་ཟིན་ནི་ད་དེ་ལ་སྐྱེས་ན་ཨེ་ནི་ཐར་པ་ཐོབ་པ་ཟེར་ནས་བཤད་དེ་ཡ་ དེ་འདྲའི་ཡོང་གི་འདུག་བ། བྱས་གང་ལྟར་མུ་སྟེགས་པའི་གཞུང་ནང་ལ་ཐར་པའི་རྣམ་གཞག་གསུང་མཁན་ཁ་ཤས་ཡོད་རེད། ད་སངས་རྒྱས་པའི་ད་ཐར་པ་ཟེར་ཡ་དེ་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡོད་པའི་ད་ཆོས་ལུགས་སུ་གཅིག་དང་མ་འདྲ་གཅིག་དེ་སངས་རྒྱས་པའི་ཨེ་ནི་ཆོས་དེ་ཨེ་ནི་རྟེན་འབྱུང་ཟེར་ཡ་གི་ད་རྟེན་འབྱུང་གི་ལྟ་གྲུབ་ལ་བརྟེན་བསྡད་པ་ཅིག་གི་ཆོས་ལུགས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟེན་འབྱུང་གི་ལྟ་གྲུབ་དང་འབྲེལ་བའི་ཐར་པའི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཨེ་ནི་རྟེན་འབྱུང་གི་དོན་ཨེ་ནི་ཕྱིན་ཅི་ལོག་ཏུ་ད་རྟོགས་ཕྱིན་ཅི་ལོག་ཏུ་བུ་གས་ད་འཛིན་བསྡད་མཁན་དེ་འདྲའི་གི་ད་གང་ལྟར་ཕྱིན་ཅི་ལོག་གི་བློ་ཡི་རྐྱེན་པས་ཨེ་ནི་མི་འདོད་པའི་སྡུག་བསྔལ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་ལས་ཐར་བ་བྱེད་ཡ་ཟེར་མཁན་འདི་དོན་གང་ལ་ཕྱིན་ཅི་ལོག་ཏུ་རྟོགས་པའི་རྐྱེན་གྱིས་སྡུག་བསྔལ་ཡོང་བསྡད་ཡ་ད་དེ་སེལ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་ད་འདི་ག་རེ་ལབ་ན་རྟེན་འབྱུང་གི་དོན་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློས་ཨེ་ནི་ཁོ་སྡུག་བསྔལ་གྱི་ཁོ་གཞི་རྩ་རུ་བྱས་ཡོང་བ་ཡིན་དུས་ཙང་ནས་ད་འདི་སེལ་ཐབས་འདི་ཕྱིན་ཅི་དེ་རྟེན་ཅིང་འབྲེལ་པར་འབྱུང་བའི་ད་དོན་ཕྱིན་ཅི་མ་ལོག་པ་ཤེས་པ་བྱས་ནས་ད་དེའི་ཐོག་ནས་ཨེ་ནི་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་དེ་སེལ་བྱས་ད་འདུག་སེ་འགྲོ་ཡ་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་རྩ་བ་རྩ་བ་བདག་ཏུ་འཛིན་པ་ཟེར་ཡ་དེའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདག་མེད་པའི་རྟེན་འབྱུང་གསུངས་ཡོང་བ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་དེ་དེའི་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་བདག་མེད་པའི་ལྟ་བ་རྩ་བ་ཡོད་དེ་རྩ་བ་ལ་བཞག་ཤེས་པ་ཅིག་ད་ཐར་པ་ཟེར་ཡ་དེ་བདག་མེད་པའི་ལྟ་བ་དང་འབྲེལ་བའི་ཐར་པ་ཅིག་གསུངས་ཡོང་བ་ཡིན་དུས་ཙང་ནས་དེ་ལྟ་བུའི་ཐར་པ་སྒྲུབ་པ་ལ་ཨེ་ནི་སྐྱབས་གནས་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་རེད་ཟེར་ནས། དེ་མ་གཏོགས་ཨེ་ནི་སྐྱབས་གནས་ཡོད་མ་རེད་ཅེས་གསུངས་ཡ་ད་དེ་ཡིན་པ་རེད། ཐར་པ་འདོད་པ་རྣམས་ཀྱི་སྐྱབས། སྤྱིར་འཕྲལ་སེལ་གྱི་སྡུག་བསྔལ་སེལ་ཡ་འདྲ་བོ། ཅིག་ཨེ་ནི་ཅིག་ལྷ་དང་མིའི་གོ་འཕང་ཐོབ་ཡ་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་ཨེ་ནི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་དེ་འདྲའི་མངོན་དུ་བྱས་ནས་ཨེ་ནི་ཁམས་གོང་མ་ལ་སྐྱེ་ཡ་དེ་འདྲ་འདྲ་བོ་ཅིག་ཨེ་ནི་སྟོན་པ་གཞན་གྱིས་སྒྲུབ་ཐུབ་ཀྱི་ཡོད་རེད། ད་ད་གིན་ཞུ་ཡ་ནང་བཞིན་གྱི་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་བའི་ཐར་པ་ཟེར་ཡ་དེ་སྒྲུབ་ཡ་ལ་སངས་རྒྱས་ཆོས་དགེ་འདུན་དེ་གསུམ་ཁོ་ན་སྐྱབས་གནས་རེད་ཟེར་གསུང་ཡ་དེ་ཡིན་པ་རེད། སངས་རྒྱས་ཆོས་དང་དགེ་འདུན་ནི་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། ད་འོ་ན་དེ་ལྟ་བས་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ད་དེ་ཞིབ་ཚགས་པ་དེ་རྒྱུད་བླ་མའི་ནང་ལ་ཡ་གསུངས་བཞག་ཡ་དེ་སྤྱིར་བཏང་ང་རང་ཚོ་ད་པཱ་ལིའི་གཞུང་ནང་ལ་སྐྱབས་གསུམ་གསུང་གི་རེད་ཡ། རེད་དེ་ཡིན་ནའི་ད་འགྲེལ་བཤད་དཔྱིས་ཕྱིན་པ་དེ་ཕལ་ཆེར་རྒྱུད་བླ་མའི་ནང་ལ་གསུང་ཡ་དེ་ད་རྒྱ་ཆེ་ཤོས་ཆགས་བསྡད་ཡོད་རེད། ད་དེ་ལ་ཡ་རྡོ་རྗེའི་གནས་བདུན་ཟེར་ནས་གསུངས་བཞག་ད་སངས་རྒྱས་ཆོས་དགེ་འདུན་བྱས་ནས་ད་དེ་གོ་རིམ་དེ་བསྟན་པ་གཅིག་ལ་ཡ་ཅིག་ད་སྐྱབས་གསུམ་པོ་དེ་བྱུང་རིམ་བྱས་པ་ཡིན་ན་ཐོག་མར་ཡིན་ནི། དཔེར་ན་ང་ཚོ་བསྟན་པ་འདིའི་དབང་དུ་བྱས་པ་ཡིན་ན་ཨ་ནི་ཐོག་མར་ཡིན་ནི། ག་རེ་ད་རྒྱ་གར་གྱི་ད་རྒྱལ་པོ་གཅིག་གི་ད་སྲས་གཞོན་ནུ་དོན་གྲུབ་ཟེར་གཅིག་ཁོང་གིས་ནི་ཕྱི་ནང་གི་ད་རྐྱེན་དེ་འདྲས་གཟིགས་ནས་ཐུན་མོང་སྣང་ངོ་ལ་ད་ཕྱི་ནང་གི་རྐྱེན་དེ་འདྲས་གཟིགས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ནི་ལོ་དྲུག་དཀའ་སྤྱད་དུ་མཛད། དེ་ནས་ནི་གང་ལྟར་ཡིན་ནི་ཅིག་བཅོམ་ལྡན་འདས་རང་ཉིད་ཀྱི་མ་འོངས་པ་ལ་གདུལ་བྱ་ལ་མ་ད་བསྟན་ཡག་གི་བདེན་བཞིའི་གནས་ཚུལ་དེ་ཡིན་ཏེ་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་བཞེས། བདེན་བཞི་ཕྲ་རགས། བདེན་བཞི་ཕྲ་རགས་ཀྱི་གནས་ཚུལ་དེ་ཡིན་ཏེ་དགོངས་པ་བཞེས་ནས་ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ཨ་ནི་རྡོ་རྗེ་གདན་ལ་ཡ་ཨ་ནི་མངོན་པར་རྫོགས་པ་ད་སངས་རྒྱས་པའི་མཛད་པ་མཛད་ནས། འོ་ད་སངས་རྒྱས་དེ་དང་པོ་དེ་བྱུང་། ད་དེ་ནི་ཀུན་ཤེས་ཀཽ་ཎྜི་ནྱ་ལ་སོགས་པ་དེ་དེ་ལ་ཡ་ཨ་ནི་ཆོས་འཁོར་མར་གསུངས་ནས་ལུང་གི་ཆོས་འཁོར་དེ་གསུངས། བདེན་བཞི། ཨ་ནི་ངོ་བོ་ལ་འདས་པ་བྱ་བ་ལ་འདས་པ་བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ཡ་དེ་ཨ་ནི་འདས་པ་གསུམ་ལ་སོགས་པ་དེ་ཚོ་འདྲེས་མར་གསུངས་ནས་ཡ་ད་ལུང་གི་ཆོས་འཁོར་བསྐོར། ལུང་གི་ཆོས་འཁོར་གྱི་ད་རྐྱེན་ལ་བརྟེན་ནས་ཨ་ནི་འཁོར་ལྔ་སྡེའི་རྒྱུད་ལ་ཨ་ནི་རྟོགས་པའི་ཡོན་ཏན་སྐྱེས་ནས་འཕགས་ལམ་ཐོབ་ཡོང་དུས་ཙང་ནས་ཨ་ནི་ཆོས་དཀོན་མཆོག་དེ་ངོ་མ་དེ་བྱུང་བ་རེད་ལ། དེ་དང་ཆབས་ཅིག་ཆོས་དཀོན་མཆོག་དེ་རྒྱུད་ལ་ལྡན་པའི་ཨ་ནི་གང་ཟག་དེ་འཕགས་པའི་དགེ་འདུན་དགེ་འདུན་ཟེར་ཆགས་པ་རེད། བྱས་ཙང་ཀ་བསྟན་པ་གཅིག་གི་བྱུང་རིམ་གོ་རིམ་བྱས་ན་སངས་རྒྱས་ཆོས་དགེ་འདུན་ཟེར་དེ་རེད་སོང་ཨ། ད་དེ་དེ་བས་ནི་རྒྱུ་སྐྱབས་ཀྱི་ད་བྱུང་ཟིན་པ་དེ་ང་ཚོ་རྒྱུ་སྐྱབས་ཟེར་གྱི་ཡོད་རེད། ང་ཚོའི་རང་ཉིད་ནི་མཆོག་གསུམ་གྱི་གོ་འཕང་མངོན་དུ་བྱེད་ཡག་གི་ནི་རྐྱེན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ལ་རྒྱུ་སྐྱབས་ཟེར་བྱས། གཞན་རྒྱུད་ཀྱིས་བསྡུས་པ་བྱས། ད་དེའི་དགོས་པ་དེ་ལ་ང་ཚོ་སྐྱབས་སུ་མཆི་ཡག་གི་དགོས་པ་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས། ད་དགོས་པ་དེ་ ཨེ་ནི་རང་ཉིད་བྱང་ཆུབ་ཐོབ་ཡག་གི་ཆེད་དུ་ཨེ་ནི་སྐྱབས་སུ་འགྲོ་གི་ཡོད། བྱང་ཆུབ་ལ་ཡང་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཨེ་ནི་ཐེག་ཆེན་གྱི་བྱང་ཆུབ་ཟེར་ཡོད་པས་ན། ད་སྐབས་འདི་ཨེ་ནི་འགྲོ་བ་སེམས་ཅན་ལ་ད་ཕན་བདེ་སྒྲུབ་ཡག་གི་ཆེད་དུ་མངོན་དུ་བྱེད་ཡག་གི་བྱང་ཆུབ་ཟེར་དུས་ཙང་ནས་བྱང་ཆུབ་ཆེན་པོ་དེ་ཆགས་བསྡད་ཡོད་རེད། རང་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ་ཀྱིས་རང་ཉིད་ད་ཅིག་ཉོན་སྒྲིབ་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་མཛད་ཡོད་རེད་དེ། ཡིན་ནའི་གཞན་དོན་ཨེ་ནི་གདུལ་བྱའི་ཁམས་དང་མོས་པའི་ཆ་རྐྱེན་སྨིན་ན་རང་ངོས་ནས་གཞན་དོན་པའི་མཐར་ཕྱིན་པ་སྒྲུབ་ཐུབ་ཡག་གི་ནུས་པ་དེ་མི་འདུག་ག། དེ་འདྲའི་གི་ནུས་པ་དེ་ཡོང་བ་ལ་ཡང་ཇི་ལྟ་ཇི་སྙེད་ཀྱི་དོན་ཅིག་ཅར་དུ་མཁྱེན་པའི་ད་མཁྱེན་པའི་ཡེ་ཤེས་དེ་འདྲ་ཞིག་མངོན་དུ་བྱེད་མ་ཐུབ་བར་དུ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཐུབ་ཡག་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཆེན་པོ་དེ་ཟེར་གྱི་ཡོད་རེད། འོ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། བྱང་ཆུབ་ཆེན་པོ་དེ་མ་ཐོབ་ཀྱི་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ཅིག། ད་བྱང་ཆུབ་ཟེར་དེ་ག་རེ་ཟེར་ལབ་ན། ཨེ་ནི་རྒྱུད་བླ་མའི་ནང་ལ་ཡ། རྒྱུ་སྐྱབས་གསུམ་པོ་དེ་བཤད་པའི་གཞུག་གུ་དེ་ཁམས་ཟེར་དེ་གསུངས་པ་རེད། ཁམས། ཨེ་ནི། བདེ་གཤེགས་སྙིང་པོ་ཟེར། དེ་བཞིན་གཤེགས་པའི་སྙིང་པོ་ཟེར་ནས་གསུངས་བཞག་ད་དེ་གསུང་གི་ཡོད་རེད། འོ་ད་དེ་ཨེ་ནི། དེ་བཞིན་གཤེགས་པའི་སྙིང་པོ་ཟེར་ཅིག་ང་རང་ཚོའི་རྒྱུད་ལ་ཡོད་པ་ཡིན་ཙང་། ཨེ་ནི་རིམ་པས་རིམ་པས་ཀྱི་ཆོས་དཀོན་མཆོག་ཨེ་ནི་ལམ་བདེན་མངོན་དུ་བྱེད་ཐུབ་ཡག་འདུག། ཨེ་ནི་ས་ལམ་རིམ་གྱིས་བགྲོད་ནས་ཨེ་ནི་བྲལ་བའི་ཡོན་ཏན་རིམ་པས་བྱས་ནས་ད་མངོན་དུ་བྱེད་ཡག་ཅིག་དང་། ཐར་པའི་ག་སོགས་པའི་སྒྲིབ་པ་མཐའ་དག་སྤངས་པའི་ད་བྲལ་བའི་ཡོན་ཏན་ཐོབ་ཐུབ་ཡག་ཅིག། ག་རེ་ལབ་ན། སེམས་རང་བཞིན་གྱིས་འོད་གསལ་བ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད། སེམས་རང་བཞིན་གྱིས་འོད་གསལ་བ་རེད་དེ། ཡིན་ནའི་ཁོ་རའི་སེམས་གཏིང་གི་ནུས་པ་ཆ་ཚང་ཅིག་གསལ་མ་ཐུབ་ཡ་དེ་སྒྲིབ་པས་བསྒྲིབས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་ཟེར་ནའི་འདྲ། དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཟེར་ནའི་འདྲ། ད་འོ་དེ་འདྲ་འདྲ་བའི་ཆོས་ཉིད། དྲི་མ་མ་སྤངས་པའི་ཆོས་ཉིད་དེ་ཨེ་ནི་འདི་བཤད་པ་རེད། ག་ས་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ཟེར། ད་དྲི་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསུངས་པ་རེད། ད་དེ་ཁམས་ཟེར་བྱས། ད་དེ་ལྟ་བུའི་ཁམས་ལ་ཁམས་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི། སྡུག་བསྔལ་གྱི་རྩ་བ་དེ་མི་ཤེས་པས་བྱས་པ་རེད། མི་ཤེས་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་ལོག་གི་བློ་ཞིག་ཡིན་ཕྱིན་ཆད་ལ་ཕྱིན་ཅི་མ་ལོག་པའི་བློ་དེ་ག་དུས་ཡིན་ནའི་དེའི་ཕྱིན་ཅི་ལོག་པའི་བློ་དེ་གི་འགལ་ཟླ་ཕྱིན་ཅི་མ་ལོག་པའི་བློ་ཞིག་ག་དུས་ཡིན་ནའི་ཡོད་པ་རེད། ས་དེ་འདྲ་ཡིན་དུས། དོན་དངོས་པོའི་གནས་ཚུལ་བདེན་པ་ལ་ཕྱིན་ཅི་ལོག་རྟོགས་བསྡད་མཁན་ཞིག་བློ་ཞིག་ཡིན་པ་ཡིན་ན། དུས་ནམ་གྱི་ཚེ་ཡང་དོན་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་ཤེས་པའི་བློ་དེ་ག་དུས་ཡིན་ནའི་དེ་འགལ་ཟླ་རེད། ང་རང་ཚོ་རྒྱུད་ལ་སྐྱེས་མ་སྐྱེས་ཤིག་མ་གཏོགས། ས་དེ་འདྲ་ཡིན་དུས་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་སྡུག་བསྔལ་གྱི་རྩ་བ་བྱེད་མཁན་མི་ཤེས་པ་ཟེར་ཡ་དེ་ག་དུས་ཡིན་ནའི་ཁོ་གཉེན་པོ་འཕྲད་པ་ཡིན་ན་དེ་བྲལ་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་ཁོ་གློ་བུར་བ་བཤད་པ་རེད། ད་ཤེས་པ་ཟེར་ལབ་པ་ཡིན་ན་ཕལ་ཆེར་གཉུག་མར་བཤད་ཐུབ་ཀྱི་རེད། ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། ཤེས་པ་བདེན་སྟོང་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། དེ་སངས་རྒྱས་ཀྱིས་བྱས་པ་ཡོད་མ་རེད། སེམས་ཅན་གྱི་ལས་ཀྱིས་གྲུབ་པ་ཡོད་མ་རེད། ཁོ་རང་བཞིན་རེད། ང་རང་ཚོ་རང་བཞིན་ལ་རྨོངས་བསྡད་ཡོད་རེད། ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། དེ་འདྲ་འདྲ་བའི་ད་སེམས་ཀྱི་ཡིན་ལུགས་ཚུལ་བཞིན་དུ་ཤེས་པའི་བློས་ཨེ་ནི་སེམས་ཀྱི་ཡིན་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེ་གི་གཉེན་པོ་བྱས་ནས། ད་དེ་སྤངས་པའི་ཨེ་ནི་གནས་སྐབས་དེ་ལ་དེ་འདྲ་འདྲ་བའི་ཨེ་ནི་སེམས་གཏིང་གི་དྲི་མ་བག་ཆགས་དང་བཅས་པ་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པའི་སེམས་ཀྱི་ཆོས་ཉིད་དེ་བྱང་ཆུབ་ཡིན་པ་རེད། ཙང་ཀ་ཁམས་བྱང་ཆུབ་ཟེར་ཏེ། ད་དེ་ལྟ་བུའི་བྱང་ཆུབ་ཨེ་ནི་མངོན་དུ་བྱས་ནས་ཨེ་ནི་རང་གིས་ཐོབ་པའི་ཡོན་ཏན་གཞན་རྗེས་སུ་འཛིན་པའི་ཕྲིན་ལས་ཟེར་ཏེ་དེ་མར་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་འདི་སྐྱིད་བློ་ལ་ཡང་ཤར་བ་བྱས་བྱས། དེ་བློ་ལ་ཤར་བ་ལ་ངས་ལ་བློ་ལ་ཅིག་གོ་དགོས་རེད། རྒྱུས་ཡོད་ཅིག་བཟོ་དགོས་རེད། རྒྱུས་ཡོད་ཡོང་བ་ལ་གོ་དགོས་རེད། གོ་བཞག་པ་དེ་ཐོས་ནས་གོ་བཞག་པ་དེ་གཅིག་པོ་གིས་ཡིན་པར་མཐོང་ཡིན་པར་མཐོང་ཟེར་ཡ་ཞིག་མ་གཏོགས་ཡོང་མི་འདུག་བ། ད་ནི་བསམ་བློ་བཏང་དགོས་རེད། བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཡོང་ན། བསམ་བློ་གཏོང་ཡ་དེ་སོ་སོའི་ཉམས་མྱོང་དང་འགྲིག་གི་འགྲིག་གི་བྱས་ནས་བསམ་བློ་གཏོང་དང་རིམ་པས་ཀྱི་སེམས་ནང་ལ་ཨོ་ད་དེ་ཨོ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་གི་སེམས་ཀྱི་གཏིང་ནས་པའི་ངེས་པ་རྙེད་ཡ་བྱུང་དུས་ཙང་ནས་ཨེ་ནི་བསམ་བྱུང་གི་ངེས་པ་ཐོབ་པ་ཟེར་གྱི་ཡོད་རེད། དེ་འདྲའི་གཅིག་གི་ཐོག་ནས་ཨེ་ནི་སྐྱབས་འགྲོ་བྱས་ཡོང་པ་ཡིན་ན་དངོས་གནས་དྲང་གནས་ཚད་མས་དྲངས་པའི་སྐྱབས་འགྲོ་སྤུས་དག་པོ་ཆགས་ཀྱི་ཡོད་རེད། ད་ཚིག་ཁ་ནས་ད་མང་པོ་བསགས་ནས་མ་བསགས་ནས་དོན་དག་དེ་ཡག་པོ་བསམ་བློ་བཏང་ནས་བློ་ལ་པའི་དངོས་གནས་ཅིག་རྒྱུ་མཚན་དེ་ཡིད་དུ་མཐོང་ཤེས་ནས་དད་པ་ཐོབ་པ་ཅིག་གིས་འོ་ད་སྐྱབས་འགྲོ་ཆུ་ཚོད་སྐར་མ་1་བསྒོམས་པ་ཡིན་ན་ཡང་འོ་ད་དོན་དག་མ་ཤེས་པའི་ཐོག་ནས་སྐྱབས་འགྲོ་ལོ་ནས་ལོ་སྦྲེལ་ནས་ཚིག་དེ་འདོན་ཤེས་པ་ལས་ད་འདྲ་ས་ཡོད་མ་རེད། བསྡུར་ཡ་ཡོད་མ་རེད། ཤེས་སོང་ང་། དེ་དཔེ་གལ་ཆེན་པོ་རེད་ཤག། འོ་ད་དེ་གི་སྐྱབས་འགྲོ་དེ་བྱས། སངས་རྒྱས་ཆོས་དང་ཚོགས་མཆོག་རྣམས། ཇི་སྲིད་བར་དུ་བདག་ནི་སྐྱབས་སུ་མཆི། ད་སངས་རྒྱས་ཟེར་ཡ་དེ་སངས་རྒྱས་ཟེར་ཡ་གི་ཚིག་གཉིས་དེ་སྔོན་གྱི་ལོ་ཙཱ་བ་མཁས་པ་ཚོས་ཨ་ནི་རྒྱ་གར་སྐད་དོན་དག་གཉིས་ཡོད་བསྡད་པ་དེ་བོད་སྐད་ནང་ལོགས་ལ་ག་སོགས་རེད། བོད་ཀྱི་མིང་ཚིག་རུ་གཅིག་གི་ནང་ལོགས་ལ་བསྡུས་བཞག་པ་ཅིག་གསུངས་འདུག་ག། སངས་རྒྱས་ཟེར་ཡ་དེ་གི་སངས་ཟེར་ཡ་དེ་མུན་པ་སངས་པ་དང་དྲི་མ་སངས་པ་དང་སྐྱོན་སངས་པ། དེ་ཨ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་བོད་སྐད་དུ་སངས། དེ་འདྲ་ཡིན་དུས་ཙ་ནས་ཨ་ནི་སེམས་གཏིང་གི་དྲི་མ། ཡུལ་ཇི་ལྟ་ཇི་སྙེད་ཀྱི་དོན་ཕྱིན་ཅི་མ་ལོག་པར་དུས་གཅིག་ཏུ་ཤེས་ཡག་གི་ཤེས་པ་ལ་བོད་སྐད་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ཕར་སྦྱངས་ཡོང་དུས་ཙ་ནས། སྒྲིབ་པ་དེ་སངས་ཡོང་དུས་ཙ་ནས་ཨ་ནི་ཤེས་བྱ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་མཐའ་དག་མཁྱེན་པ་གཅིག་གིས་སྐད་ཅིག་གཅིག་ལ་ཐམས་ཅད་ལ་མཁྱེན་ཐུབ་ཡ་ཅིག་དང་། ཁོང་དུ་ཆུད་ཐུབ་ཡ་ཅིག་ཁོ་ཡོང་ཡ་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་དེ་འདྲ་ཡིན་པ་རེད། ཤེས་བྱ་མཐའ་དག་ལ་བློ་རྒྱས་པ། ད་ཆོས་ཟེར་ཡ་དེ་དྷརྨ་ཟེར་ནས་འཛིན་པའི་སྐད་ཆ་རེད། ད་འཛིན་ཟེར་ཡ་དེ་གང་ལྟར་ཅིག་རྒྱུ་མི་ཤེས་པ་ལས་ཕར་བསྐྱབས་ནས་ཨ་ནི་མི་ཤེས་པ་དེའི་དབང་གིས་བྱུང་བའི་སྡུག་བསྔལ་ལས་གྲོལ་བར་བྱ་ཅིག་དེ་འདྲ་ཅིག་ལ་ཆོས་ཟེར་ཡ་རེད། ཨ་ནི་དགེ་བ་ལ་འདུན་པ་ཟེར་ཡ་དེ་དེ་འདྲའི་གི་ད་ཐར་པ་ཅིག་ངོ་ཤེས་ནས། ད་དེ་འདྲའི་གི་ད་ཐར་པ་ཅིག་ཐོབ་དགོས་འདུག་ཐར་པ་ཅིག་སྒྲུབ་དགོས་འདུག་བསམ་པའི་ད་བློ་དེ་འདྲ་ཅིག་སླེབས་ཡོང་དུས་ཙང་ནས། བློ་དེ་འདྲ་ཅིག་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་ཡོང་དུས། ཨ་ནི་དེའི་ཐོག་ནས་ཨ་ནི་ཐར་པ་སྒྲུབ་བྱེད་ཀྱི་ད་གང་ལྟར་ལམ་ཕྱིན་ཅི་མ་ལོག་པ་ཅིག་བློ་ལ་ཤར། དེའི་དོན་སྣེ་ཟིན་ཡ་ཅིག་མངོན་དུ་གྱུར་བའི་གནས་སྐབས་ལ་ཨ་ནི་དེ་ད་བདེན་པ་མངོན་སུམ་དུ་མཐོང་ནས། ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། སྟོང་ཉིད་ཀྱི་ལྟ་བ་མངོན་སུམ་དུ་མཐོང་བའི་ཐོག་ནས། ད་སྟོང་ཉིད་ཀྱི་ལྟ་བ་མངོན་དུ་གྱུར་པའི་སྒོ་ནས། གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་བློ་དེ་འདྲ་འདྲ་བོ་སྐྱེས་པའི་ཨ་ནི་འཕགས་པའི་དགེ་འདུན་ཟེར་ཡ་ཅིག་ཁོ་ཡོང་ཐུབ་ཡ་ཅིག་འོ་ད་དེ་འདྲ་ཡིན་དུས་དགེ་བ་ཐར་པ་ལ་བཞག་ནས་དེ་ལ་འདུན་པ་ཟེར་ཡ་དེ་ཡིན་པ་རེད། ང་རང་ཚོ་འདྲ་བོ་ཚིག་ཙམ་རེད། ཐར་པ་ཐོབ་པར་ཤོག་ཟེར་ཚིག་ཙམ་རེད། ད་ཉམས་ལེན་བྱས་ནས་བསམ་བློ་བཏང་བསམ་བློ་བཏང་ནས་སེམས་ཀྱི་གཏིང་ནས་སྔོན་ལ་ཐོས་བྱུང་གི་གོ་བ་རྙེད། དེ་ནས་བསམ་བྱུང་གི་གོ་བ་རྙེད། དེ་ནས་ནི་ཉམས་མྱོང་ལ་སྦྱར་ནས་ཉམས་མྱོང་སྐྱེ་ཡོང་དུས་ཙང་ནས་རིམ་པས་རིམ་པས་ཀྱི་ཉམས་མྱོང་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གི་ཁོ་ཡོང་ཐུབ་ཡ་རེད་དོ། འོ་དེ་འདྲ་བ་ཅིག་གིས་ད་སྐྱབས་སུ་འགྲོ་བ་ཟེར་དེ་དེ་ཡིན་པ་རེད། ད་དེ་ནས་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས་ད་བྱང་ཆུབ་ཐོབ་ཡ་དེ་ཨེ་ནི་མཐའ་ཡས་པའི་མ་རྒན་སེམས་ཅན་མཐའ་དག་ལ་ཕན་དང་བདེ་བ་ཕན་བདེ་སྒྲུབ་པའི་སླད་དུ་བྱང་ཆུབ་མངོན་དུ་བྱ་འདོད་དེ་འདྲ་ཅིག་གི་ཐོག་ནས་ད་བྱང་ཆུབ་སྒྲུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ལྟ་ནས་ལུས་ངག་ཡིད་གསུམ་གྱི་ཐོག་ནས་ཅི་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡ་ད་དེ་རེད། ད་དེ་ལ་ཡང་ནི་བྱང་ཆུབ་སེམས་དཔའི་ནི་ཕྱིན་དྲུག་གི་ད་སྤྱོད་པ་ཟེར་ཡ་འདི་གསུངས་པ་རེད། དེ་འདྲ་ཡིན་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་འདི་ཡི་དེ་གི་ནི་སྦྱིན་སོགས་ཀྱི་ད་བྱང་ཆུབ་སེམས་དཔའི་ཉམས་ལེན། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གང་བྱས་པ་དེ་ཡི་དེ་ཚང་མ་ལོ། ཨ་ནི་འཕྲལ་སེལ་གྱི་ཅིག་ཚེ་རིང་བ་ནད་མེད་པ། ཨ་ནི་ཅིག་གི་ཕ་གི་ལོངས་སྤྱོད་འཕེལ་བ་དབང་ཐང་རྒྱས་པ་ཟེར་རོ། སོ་སོ་རང་གི་རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས་དེ་འདྲའི་གི་ཐོག་ལ་བས་ནམ་ཡང་མི་གཏོང་བར། གང་ལྟར་ཨ་ནི་གཞན་ཕན་འབའ་ཞིག་བསམ་པའི་སྒོ་ནས་ཨ་ནི་ད་ཅིག་དགེ་བ་གང་བསགས་པ་དེ་ཡིན་ཏེ་བླ་མེད་རྫོགས་བྱང་ཐོབ་པའི་ཨ་ནི་རྒྱུར་འགྱུར་བར་ཤོག་བྱས་ནས་ད་སྨོན་ལམ་བརྒྱབ་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་ན་ཡིན་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལོ་གོ་ཐུབ་ཀྱི་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ལབ་ན་ད་འདི་དག་གོ་ས་དེ་ག་བ་རུ་ཞིག་གོ་ནས་གོ་ཡ་རུ་ཞིག་འདུག་ག་ད་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ལབ་པ་ཡིན་ན་ཡིན་ནི་བསོད་ནམས་ཀྱི་ཚོགས་རྐྱང་རྐྱང་ལ་གོ་གི་འདུག་ག་ཅི་ལྟར་དང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན་རླབས་ཆེ་ཡོད་རེད། ཚིག་དེ་ཟབ་པ་ཡོད་རེད། གོ་རྒྱུ་ཆེ་ཡོད་རེད། ད་འོ་ན་ཡེ་ཤེས་ཀྱི་ཚོགས་ཨ་ནི་གཞུང་འདིའི་སྐབས་ལ་ཡ། གོང་མའི་ཚིགས་བཅད་དེའི་ནང་ལོགས་ལ་ཨ་ནི་བདག་མེད་པའི་དོན་གང་མི་འདུག་ག་དོན་བདག་མེད་པའི་དོན་སྟོན་པའི་ཚིག་མི་འདུག་ག་ཟེར་ལབ་ན་ཡོད་རེད། བདག་བདག་ཟེར་ཡ་གི་ཚིག་ཐོན་ཡོང་དུས། བཅོམ་ལྡན་འདས་ཀྱིས་བདག་མེད་པའི་དོན་དག་དེ་དགོངས་པ་ལ་བཅངས་ནས་ཨ་ནི་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་བདེན་པ་འཁོར་བ་སྒྲུབ་བྱེད་ཀྱི་རྒྱུ་འབྲས་དང་ཐར་པ་ཨ་ནི་སྒྲུབ་བྱེད་ཀྱི་རྒྱུ་འབྲས་དེ་ཡིན་དེ་གསུངས་བཞག་པ་མ་གཏོགས་སུ་འཁོར་གྱི་ཡོད་རེད། སུས་ཐར་པ་ཐོབ་ཀྱི་ཡོད་རེད་ཟེར་ང་ཟེར་ཡ་དེ་གསུངས་མི་འདུག་བ། ད་དེ་དགོས་པ་དེ་དེའི་ཚེ་དེའི་དུས་རྒྱ་གར་ལ་ཡ་བདག་ཏུ་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཆེད་དུ་གཉེར་ནས། འདི་ཟེར་ཡག་གི་དོན་དག་ལ་བདག་ཟེར་ཡག་འདི་ཚིག་ཁོ་རང་ཧ་ལམ་བས་མ་གསུངས་པའི་བཟོ་འདྲ་བྱས་བྱས་དེ་འདྲ་ཞིག་འདུག་བ། བྱས་ཙང་ང་རང་ཚོ་འདི་དེ་ བདག་བདག་ཟེར་ནས་ཚིག་དེ་ཐོན་ཡོང་དུས་ཙང་ནས་ཨ་ནི། བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན་ཟེར་བ་ད་འདི་བློ་ལ་དྲན་པ་བྱས་བྱས། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ནང་ལ་ཡང་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་འོ་ད་དེ་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཚིག་འདི་ཚིག་སྒྱུར་ཞིག་བཏང་ནས་བདག་ཅེས་བྱ་བ། ག་ས། ད་ངས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་བདག་དེ་མེད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་འདུག་བསམ་བློ་ཞིག་བཏང་ན། ཅིག་བློ་ལ་ཅིག་སླེབས་ཀྱི་འདུག་བ། ད་དེ་འདྲའི་ཅིག་གིས་ད་བསམ་བློ་ཞིག་བཏང་ནས་བདག་མེད་པའི་ཚུལ་ཤེས་པ་བྱས། འོ་ད་ཡིན་ནི་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ་ཨ་ནི་མཆོག་གསུམ་ལ་སྐྱབས་སུ་མཆི་ཡ། མིང་རྐྱང་བཏགས་ཡོད་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ཇི་ལྟར་བློ་ལ་སྣང་བ་ནང་བཞིན་གྱི་ཡུལ་སྟེང་ནས་ཕར་ངོས་ནས་གྲུབ་བསྡད་པའི་བདག་ཅིག་རྩ་བ་ནས་མེད་བསྡད་པ་ཅིག་བློ་ལ་ཤར་བ་བྱས་ནས་མིང་རྐྱང་བཏགས་ཡོད་ཙམ་གྱི་བདག་དེ་གིས་ཨ་ནི་སྦྱིན་སོགས་ཀྱི་ཉམས་ལེན་ཅི་བྱས་པ་དེ་དེ་གཞན་ཕན་ཁོ་ནའི་རྒྱུར་འགྱུར་བ། གཞན་ཕན་ཁོ་ནའི་རྒྱུར་འགྱུར་བར་ཤོག་བསམ་པ་ཅིག་གིས་ད་སྨོན་ལམ་རྒྱག་ཡ། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ནང་བཞིན་ཁྱེད་རང་ཚོ་གོ་བསྡད་ཡོད་རེད། ད་ད་ག་ཟེ་ཡང་དེ་ཅིག་ངས་བསྐྱར་ཟློས་རེ་བྱས་བྱས་གལ་པོ་ཆེ་ལ་ནན་ཏན་ཟེར་ལབ་པ་ནང་བཞིན་ཡང་ཁྱེད་རང་ཚོ་དྲན་གསོའི་ཚུལ་རེ་ཅིག་ཡིན།